ལོ་རྒྱུས་12པ་ཡི་ལེའུ་ལྔ་པ། ཨ་ཁན་གྱིས་སྡིག་པ་བྱས་ཡོད་པའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་པ་རྣམས་ཀྱིས་ཡེ་རི་ཀོ་གྲོང་ཁྱེར་དབང་སྒྱུར་བྱས་པའི་རྗེས་སུ་ཁོ་ཚོ་མུ་མཐུད་ནས་དམག་འཐུག་བྱེད་འདོད་ཡོད་པ་རེད། ཨེ་ཨའི་ཟེར་བའི་གྲོང་ཁྱེར་ཆུང་ཆུང་ཞིག་ཡེ་རི་ཀོ་གི་གྲོང་ཁྱེར་ཉེ་འགྲམ་ལ་ཡོད་པས་ཁོ་ཚོའི་བསམ་པ་ལ་དེ་ཆུང་ཆུང་ཡིན་ཙང་རྒྱལ་ཁ་ཐོབ་ཡ་ལ་ལས་སླ་པོ་ཡོད་ཞེས་བསམ་པ་རེད། ཨིསི་ར་ཨེལ་པ་རྣམས་ཀྱིས་དམག་མི་3000གཅིག་པུ་བཏང་བ་དང་། ཡིན་ན་ཡང་ཨེ་ཨའི་མི་རྣམས་ཀྱིས་ཁོ་ཚོ་མཐའ་སྐོར་བཏང་ནས་དམག་ཤོར་བ་རེད། དེ་མ་ཟད་དམག་མི་36བསད་པ་དང་ཨིསི་ར་ཨེལ་པ་རྣམས་ཞེད་སྣང་ཆེན་པོ་བྱུང་ཡོད། ཡོ་ཤུ་ཨ་དང་ཨིསི་ར་ཨེལ་གྱི་མི་རྒན་པ་རྣམས་སེམས་པ་ཤིན་ཏུ་སྐྱོ་བ་རེད། ཡོ་ཤུ་ཨ་ཡིས་སོ་སོ་རང་གི་དུག་ལོག་རིལ་ནས་ཡ་ཧོ་ཝཱ་དཀོན་མཆོག་གི་སྒམ་གྱི་མདུན་དུ་འགྲོ་ནས་དེ་ལ་ཕྱག་འཚལ་ནས། ཀྱེ་ཡ་ཧོ་ཝཱ། ང་ཚོ་དགྲ་བོ་ཡིས་ང་ཚོ་དམག་མི་རྣམས་མཐའ་སྐོར་བཏང་གི་འདུག་ད་ངས་ག་རེ་བྱེད་དགོས་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཡོ་ཤུ་ཨ་ལ། ཁྱེད་ས་ལ་ག་རེ་བྱས་ནས་མར་གནས་ཀྱི་ཡོད། ད་ཁྱེད་ཡར་ལངས་ཤོག་ངས་ཨིསི་ར་ཨེལ་པ་རྣམས་དང་དམ་བཅའ་བཞག་ནས་བཀའ་གནང་ཡོད། ཁོ་ཚོ་ཡེ་རི་ཀོ་གྲོང་ཁྱེར་རྩ་མེད་བཏང་ནས་ང་ལ་འབུལ་བ་ནང་བཞིན་ཕུལ་དགོས་ཞེས་བཀའ་གནང་བ་རེད། ཡིན་ན་ཡང་ཁོ་ཚོ་ཡིས་དངོས་པོ་ཚང་མ་རྩ་མེད་མ་བཏང་བར་ཅ་ལག་ཁ་ཤས་རྐུན་མ་བརྒྱབ་ནས་སྡིག་པ་བྱས་ཡོད། ཁྱེད་ཀྱིས་གནས་ཚུལ་དེ་གཙང་མ་མ་བཟོས་བར་དུ་ཁྱེད་ཚོ་དགྲ་བོ་ལ་ཁ་གཏད་བྱེད་ཐུབ་ཀྱི་མ་རེད། ཨིསི་ར་ཨེལ་པ་རྣམས་ཀྱིས་གྲོང་ཁྱེར་ཡེ་རི་ཀོ་དབང་སྒྱུར་བྱེད་པའི་སྐབས་སུ་ཁོ་ཚོ་ཡ་ཧོ་ཝཱ་ཡི་དཀོན་མཆོག་གི་བཀའ་ནང་བཞིན་གྲོང་ཁྱེར་ནང་དུ་དངོས་པོ་ཚང་མ་རྩ་མེད་བཏང་མེད་པ་རེད། ཨ་ཁན་ཟེར་བའི་མི་ཞིག་གིས་ཅ་ལག་ཁ་ཤས་རྐུན་མ་བརྒྱབ་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་ཨིསི་ར་ཨེལ་པ་རྣམས་ལ་ཁོང་ཁྲོ་ལངས་པ་རེད། སུ་ཡིས་སྡིག་པ་དེ་བྱས་ཡོད་པ་ཧ་གོ་བའི་ཆེད་དུ་ཡོ་ཤུ་ཨ་ཡིས་ཨིསི་ར་ཨེལ་གྱི་སྡེ་ཤོག་ཚང་མ་སྐད་བཏང་པ་དང་དེ་ནས་རྗེས་འཕེན་ནས་སྡེ་ཤོག་དང་པོ་དེ་ཡུ་དཱ་ཡི་སྡེ་ཤོག་ལ་ཕོག་པ་རེད། ཡུ་དཱ་ཡི་སྡེ་ཤོག་ནི་ཟེ་ར་གྱི་ཚོགས་པ་ལ་རྗེས་ཕོག་པ་དང་། ཟེ་ར་གྱི་ཚོགས་པ་ནི་ཟིམ་རིའི་ནང་མི་ལ་རྗེས་ཕོག་པ་རེད། དེ་ནས་ཟིམ་རིའི་ནང་མི་ནང་ནས་ཨ་ཁན་ལ་རྗེས་ཕོག་པ་རེད། ཡོ་ཤུ་ཨ་ཡིས་ཨ་ཁན་ལ། ང་ཡི་བུ། ཁྱེད་ཀྱིས་ག་རེ་བྱས་ཡོད་པ་མ་གསུངས་པ་ང་ལ་བཤད་དང་། ཨ་ཁན་གྱིས་ལན་དུ། ངས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་མ་ཉན་པར་སྡིག་པ་བྱས་ཡོད་པ་དེ་ནི་བདེན་པ་རེད། ངས་དུག་ལོག་གོས་ཆེན་སྙིང་རྗེ་པོ་དང་དངུལ་ཀི་ལོ་གཉིས་གསེར་ཀི་ལོ་ཕྱེད་ཀ་གཅིག་མཐོང་བའི་སྐབས་སུ་འདོད་རྔམ་སྐྱེས་ནས་དེ་ཚོ་ཁྱེར་ཡོང་ནས་སོ་སོ་རང་ཉིད་ཀྱི་གོས་རིལ་ནང་དུ་ས་འོག་ཏུ་སྦས་བཞག་ཡོད། དེ་ནས་ཡོ་ཤུ་ཨ་ཡིས་མི་གཉིས་མངགས་པ་དང་། མི་དེ་གཉིས་ཨ་ཁན་ཡི་གོས་རིལ་ནང་དུ་ཕྱིན་ནས་ཁོང་གིས་སྦས་ཡོད་པའི་ཅ་ལག་ཐམས་ཅད་རྙེད་པ་རེད། དེ་ནས་ཡོ་ཤུ་ཨ་ཡིས་ཨ་ཁན་ལ་གསུངས་པ། ཁྱེད་ཀྱིས་ང་ཚོའི་ཐོག་ཏུ་དཀའ་ངལ་དེ་ག་རེ་བྱས་ནས་ཁྱེར་ཡོང་བ་ཡིན། དེ་རིང་ཡ་ཧོ་ཝཱ་ཡིས་ཁྱེད་ལ་ཁྲིམས་གཅོད་བཏང་གི་རེད། དེ་ནས་མི་མང་རྣམས་ཀྱིས་རྡོ་གཞུས་ནས་ཨ་ཁན་དང་ཁོང་གི་ནང་མི་རྣམས་བསད་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་ཨིསི་ར་ཨེལ་པ་རྣམས་ལ་ཁོང་ཁྲོ་ལངས་མེད་པ་རེད། དེའི་རྗེས་སུ་ཡ་ཧོ་ཝཱ་དཀོན་མཆོག་གིས་ཡོ་ཤུ་ཨ་ལ་གསུངས་པ། ཞེད་སྣང་མ་བྱེད། རེ་བ་མ་བརླག་དམག་མི་ཚང་མ་ཁྲིད་ནས་ཨེ་ཨའི་ལ་དམག་འཐུག་བྱེད་དུ་སོང་། ངས་དེ་ཚོ་ཡི་རྒྱལ་པོ་དང་མི་མང་ས་ཆ་གྲོང་ཁྱེར་ཚང་མ་ཁྱེད་ཀྱི་ལག་ཏུ་སྤྲད་ཀྱི་ཡིན།